ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་བྱམས་པ་ཕུན་ཚོགས་ཡིན། འཕྲོད་བསྟེན་གྱི་དྲུང་འཕར། ད་ད་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ལ་གསར་འགོད་གསལ་བསྒྲགས་ཐེངས་50་པ་དེ་ཆགས་ཀྱི་འདུག་ད་རིང་ཕྱི་ཚེས་11་ཕྱི་ཟླ་3་པ་ཕྱི་ལོ་2021་བྱས། ང་ཚོ་དོན་ཚན་ཁ་ཤས་ཤིག་དུས་དང་པོ་ཐོག་མར་ཚང་མ་ལ་ཞུ་ཡ་ལ། ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་སྔོན་འགོག་གི་ཁབ་འདི་ད་ས་གནས་ཁག་ལ་ཨ་ནི་རྒྱ་གར་གཞུང་གི་ངོས་ནས་སྤེལ་དང་སྤེལ་མུས་འདུག་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་དང་པོ་དེ་ཚང་མས་མཁྱེན་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དེ་ནང་བཞིན་གྱི་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དེ་ནང་བཞིན་སྐྱེས་བུ་དམ་པ་རྣམ་པ་ཚོ་དང་། ཨ་ནི་གཅིག་བོད་མི་ཕྱོགས་མང་པོ་ཅིག་ལ་ཡ། ཨ་ནི་ལོ་ན་60་བརྒལ་བ་དང་། དེ་ནང་བཞིན་གྱི་ལོ་ན་45་ནས་59་བར་ཡིན་པ་ཅིག་ནད་རིགས་ཁག་ཅིག་ཡོད་མཁན། འོ་འདི་གས་འདི་ཨ་ནི་མང་པོ་ཅིག་ལ་ཡ། དཀའ་ངལ་མེད་པའི་ཐོག་ནས་ཡ། ཨ་ནི་རྒྱ་གར་གྱི་ལུང་པ་འདི་ནང་ལོགས་ལ་ཡ་རྒྱ་གར་གཞུང་གི་ངོས་ནས་དགོངས་པ་ཆེ་བཞེས་ཀྱིས་རྒྱ་གར་ཡུལ་མི་དང་གཅིག་མཚུངས་ཀྱི་མཐུན་འགྱུར་རྒྱབ་སྐྱོར་གནང་བ་འདི་ལ། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཡི་རང་བསྔགས་བརྗོད་ཞུ་གི་ཡོད། ཨ་ནི་དེ་ནས་དོན་ཚན་གཉིས་པ་དེ་ལ་ཡ། ཨ་ནི་གཅིག་ཚང་མ་ལ་སྙན་སེང་ཞུ་ཡ་ལ། ད་ད་ལྟ་སྔོན་ཁབ་ཀྱི་ལས་རིམ་དེ་ནང་བཞིན་གྱི་ཏོག་དབྱིབས་ཀྱི་ནད་ཡམས་འདིའི་གི་ཨ་ནི་གཞན་གྱི་ཐབས་ལམ་ཨ་ནི་ཁ་རས་མཆོད་ཡ་ལ་སོགས་པ་དང་། ཨ་ནི་གཅིག་ཕྱག་འཚལ་དང་འདི་འདྲའི་གི་ཐོག་ནས་ལམ་སྟོན་ད་ད་ལྟ་བར་དུ་གནང་བ་དང་གནང་མུས་དང་། ཨ་ནི་གཅིག་གང་ཡོད་པ་དེ་ལྷག་པར་དུ་རྒྱ་གར་གཞུང་དང་། ཨ་ནི་ང་ཚོའི་གི་སྨན་པ་རྣམ་པ་དང་། ཨ་ནི་ཁྱད་ལས་པ་རྣམ་པ་ཚང་མས་ཀྱི་ལམ་སྟོན་གང་གནང་བ་དེ་ལ་མུ་མཐུད་ནས་ཡ་ཨ་ནི་གཅིག་ཐུགས་སྣང་དང་ཨ་ནི་དམ་དོན་ངེས་པར་དུ་གནང་རོགས་གྱིས་ཅེས་ཞེས་ནས་ཞུ་ཡ་ཡིན། དེ་ནས་ཨ་ནི་ད་ལྟའི་ཆ་ལ་ཡ་རྒྱ་གར་གྱི་ས་གནས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ཅིག་གི་ནང་ལོགས་ལ་ཡ། དེ་ནས་ལྷག་པར་དུ་དམིགས་བསལ་གྱི་སྦེལ་ཀོབ། ཧུན་སུར། བདེ་སྐྱིད་གླིང་། ལ་དྭགས། ཨ་ནི་གཞན་ཡང་བོད་མིའི་འདུས་སྡོད་མང་པོ་ཅིག་ལ་ཡ། ཨ་ནི་འདི་གའི་འདི་ལ་ད་ལྟའི་ཆ་ལ་སྔོན་ཁབ་ཀྱི་ཏོག་དབྱིབས་ཀྱི་སྔོན་ཁབ་ཀྱི་ལྟེ་གནས་ལྟ་བུ་ཅིག་ཐོག་ནས་བོད་མི་ཚོ་དང་ཨ་ནི་ཡུལ་མི་ཚོ་ལ་ཨ་ནི་སྔོན་ཁབ་ཀྱི་མཐུན་འགྱུར་སྦྱར་བཞིན་པ་འདུག་ཆགས་ཀྱི་འདུག་ཨ་ནི་དེ་ནང་བཞིན་གྱི་ད་ལྟའི་རིང་མིན་ང་ཚོ་རྡ་ས་ཨ་ནི་གནས་བཞུགས་ཀྱི་བདེ་ལེགས་སྨན་ཁང་ལ་ཨ་ནི་གཅིག་གི་ཏོག་དབྱིབས་ཀྱི་སྔོན་ཁབ་ཀྱི་ལྟེ་གནས་ཆགས་ཀྱི་འདུག་ཨ་ནི་ང་ཚོ་གི་རེ་བ་ཞུ་བསྡད་ཡོད། འདི་རེ་བ་ཆེན་པོ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནང་བཞིན་ད་ད་ལྟ་ལྟེ་གནས་ས་གནས་དེ་ཙམ་མ་ཡིན་པ་ད་ང་ཚོ་བོད་པའི་གཞིས་ཆགས་མོན་གྷོ་གཙོས་པའི་དེ་ནང་བཞིན་གྱི་ད་ང་ཚོ་བོད་པའི་ས་གནས་མང་པོ་ཅིག་ལ་ཡ་ཨ་ནི་ས་གནས་འགོ་འཛིན་རྣམ་པ་དང་སྨན་ཁང་འགན་འཛིན་རྣམ་པ་དེ་བཞིན་ཨ་ནི་དང་བླངས་ཀྱི་ཕྱག་ལས་གནང་མཁན་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཡ་ཨ་ནི་གཅིག་གི་བོད་མི་ཚོ་ལ་ཡ་ཨ་ནི་གཅིག་ཆ་རྐྱེན་གྱི་ནང་ལ་ཚུད་བསྡད་མཁན་ཚོ་ལ་ཡ་ཨ་ནི་གཅིག་གི་དེབ་སྐྱེལ་གནང་ཡ་མཚོན་པའི་རྒྱ་གར་གྱི་སྨན་ཁང་ལ་འབྲེལ་བ་ཞུས་པའི་ཐོག་ནས་སྔོན་ཁབ་དེ་ཡག་ཐག་ཆོད་འགྲོ་དང་འགྲོ་བཞིན་པ་འདུག་ཆགས་ཀྱི་འདུག་དེ་ལ་ཡ་སྙིང་ཐག་པ་ནས་ཨ་ནི་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུ་ནས་ཞུས་ཡིན། དེ་ནས་ཚང་མ་ལ་ཡ་ཞུ་ཡ་གཅིག་ལ་ཨ་ནི་ཚང་མས་མཁྱེན་གསལ་རེད། ཨ་ནི་སྔོན་ཁབ་ཁབ་བཞེས་གནང་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་ལ་སྔོན་ཁབ་ཀྱི་ཁབ་བཞེས་པའི་རྗེས་སུ་ད་ཁབ་བཞེས་ཚར་ཡིན་བྱས་བྱས་ནས་ལྷོད་ཡངས་བྱས་བྱས་ནས་ས་གནས་གང་བྱུང་ཕེབས་གནང་ཡ་དང་ཁ་རས་མཆོད་མ་གནང་ཡ་དང་དེ་ནང་བཞིན་གྱི་ཕྱག་དེ་སྔོན་ནང་བཞིན་གྱི་ཡང་སེ་འཁྲུ་ཡ་དེ་མ་གནང་བ་ལ་སོགས་པ་དེ་འདྲས་ཀྱི་གནང་བ་ཡིན་ན། འདུག་སེ་ལྷོད་ཡངས་ཕྱིན་པ་ཡིན་ན་དེ་གི་ཡང་ཡང་བསྐྱར་ང་ཚོ་ཁབ་བཞེས་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ནད་ཡམས་འདི་ཁྱབ་གདལ་གྱི་འགྲོ་ཡ་གི་ཉེན་ཁ་ཅིག་བྱུང་སྲིད་པ་རེད་ཅེས་ཞུས་ནས། དེ་སོང་ཙང་ཨ་ནི་ཁབ་བཞེས་ཚར་མིན་ལ་མ་ལྟོས་པའི་ཁ་རས་མཆོད་ཡ། ཕྱག་བསིལ་ཡ། ཨ་ནི་འདུ་འཛོམས་ཨ་ནི་ཆེན་པོ་དེ་འདྲས་མ་གནང་ཡ། དེ་ཚོ་ཚང་མ་ལ་ཡ་ངེས་པར་དུ་ཚང་མས་ཀྱི་ཐུགས་སྣང་དང་ མུ་མཐུད་ནས་མཉམ་རུབ་གནང་རོགས་བྱེད་ཞུ་ཡ་ཡིན། ད་དེ་ནས་ད་རིང་ཨ་ནི་འདི་ནས་ཞུ་ཡ་གི་འདི་རང་ཉིད་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཚབ་བྱས་ནས་ཞུ་ཡ་འདི་ལ། གཅིག་འདི། ད་ལྟ་ནད་ཡམས་འདི་གི་གནས་སྟངས་འདིའི་འོག་ནས་ད་ལྟའི་ཆ་ལ། རྒྱ་གར་ནང་ལོགས་བརྩིས་པ་ཡིན་ནའི་རེད། འཛམ་གླིང་ཁྱོན་ས་ཕྱོགས་གང་ས་ལ་ཡིན་ནའི་འགྲོ་སྟངས་ལ་ཡིན་ནའི་རེད། ད་སྔོན་ཁབ་འདི་སླེབས་ནས་དཔེ་མི་སྲིད་གནས་སྟངས་བཟང་པོ་ཅིག་དང་ང་ཚང་མ་དགའ་བ་སྒོམ་དགོས་ཡ་ཅིག་གི་ད་འཛམ་གླིང་ཡོངས་ལ་འདུག་འགྲོ་དང་འགྲོ་བཞིན་པ་རེད་དེ། ཡིན་ན་ཡང་ད་དུང་ཨ་ནི་ཅིག་ས་གནས་མང་པོ་ཅིག་ལ་ན་ཚ་འདི་གི་ཛ་དྲག་ལོས་འདི་མཚམས་མཚམས་ལ་ཡང་ཛ་དྲག་འགྲོ་གི་ཡོད་པ་བཟོ་འདྲ་བོ། མཚམས་མཚམས་ལ་ཡང་ཏོག་ཙམ་མར་ཆག་འགྲོ་གི་ཡོད་བཟོ་དེ་འདྲ་ཡོད་དུས། ང་རང་ཚོ་ཚང་མས་བོད་མི་འདུས་སྡོད་ཀྱི་ས་གནས་ཨ་ནི་ཅིག་གི་འདུས་སྡོད་ཀྱི་ད་ཚོགས་སྡེ་ཁག་ཨ་ནི་སྒྲིག་འཛུགས་ཁག་དེ་ནང་ཁུལ་ལ་ཡང་སྣང་མེད་མ་ཤོར་བ་དེ་ངེས་པར་དུ་གནང་ཡ། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཁ་རས་མཆོད་གནང་ཡ། དེ་ནང་བཞིན་ཕྱག་བསིལ་ཡ། ཨ་ནི་ག་ཚོད་ཐུབ་ཐུབ་བར་ཐག་བཞག་ཐུབ་ཡ། འདི་འདྲ་ལ་སོགས་པ་ངེས་པར་དུ་ཨ་ནི་མུ་མཐུད་ནས་གནང་དགོས་ཟེར་བཞག་ཟེར་བྱས་ནས། གཞན་ཡང་ང་ཚོ་ནང་ཁུལ་ཡིན་ཞེས་ད་ང་རང་ཚོ་ཚང་མ་ངོ་ཤེས་པ་རེད། ཨ་ནི་བསྡད་ས་གཅིག་པ་རེད། རྟག་པར་ཞིག་ཐུག་བསྡད་ཀྱི་རེད་ཟེར་བྱས་ནས་འདི་གི་ལྷོད་ཡངས་ཀྱི་དབང་གིས་མཚམས་རེ་ཨ་ནི་འདི་འདྲས་ཀྱི་ཨ་ནི་ནད་ཡམས་འདི་ཡང་ཁྱབ་གདལ་ཡོང་པ་ཡིན་ན། དེའི་རྐྱེན་གྱིས་རང་བཞིན་ཚང་མ་ལ་ཨ་ནི་དཀའ་ངལ་ཆགས་ཡ་གི་ཉེན་ཁ་དེ་ཡོད་པ་སྨོས་ཅི་རེད་བ། དེའི་ཁ་ལ་ཡ་ཨ་ནི་ཅིག་ས་གནས་ཀྱི་ཨ་ནི་ཅིག་གི་གཡས་གཡོན་ཕན་ཚུན་ཨ་ནི་ཅིག་མི་ནང་ལོགས་ལ་ཨ་ནི་དོགས་ཟོན་དང་ཨ་ནི་ཅིག་འདི་འདྲས་ཀྱི་ཨ་ནི་དཀའ་ངལ་མ་འཕྲད་ཡ་གི་ཨ་ནི་ཚང་མས་ཀྱི་མཉམ་རུབ་དང་ཨ་ནི་མུ་མཐུད་ནས་ཨ་ནི་ཅིག་ནད་ཡམས་འདི་ཐོག་ལ་ཐུགས་སྣང་གནང་རོགས་གྱིས། གལ་སྲིད་ནད་ཡམས་འདི་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཅིག་ནད་ཡམས་འདི་ཨ་ནི་ཅིག་ལྷིང་འཇགས་སོང་བྱས་བྱས་ནས་ཉེན་ཁ་ཆུང་དུ་ཕྱིན་བྱས་ད་དངོས་གནས་དྲང་གནས་ང་ཚོ་ཚང་མ་ཨ་ནི་ཅིག་ད་དེ་སྔོན་ནང་བཞིན་གྱི་ཨ་ནི་དུས་ཚོད་བཏང་ཐུབ་ཡ་དང་ཨ་ནི་ཕེབས་ཐུབ་ཡ་དང་ཨ་ནི་ཅིག་ཁ་རས་མཆོད་མ་དགོས་པ་དང་ཕྱག་བསིལ་དགོས་ཡ་གི་འདི་ག་ཟིག་གི་ད་ཛ་དྲག་ཆགས་ཀྱི་མི་འདུག་བྱས་བྱས་ནས་དུས་ཚོད་ཅིག་གཏན་འཁེལ་ཞིག་མ་བྱུང་བར་དུ་ལ་ང་ཚོ་མུ་མཐུད་ནས་ཨ་ནི་ཅིག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་མུ་མཐུད་ནས་ཨ་ནི་ཧུར་ཐག་གནང་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་བྱས་བྱས་ནས་ད་ནི་ཚང་མ་ལ་ཡ་སྙིང་ཐག་པ་ནས་ཨ་ནི་རེ་འདུན་ཞུ་ཡ་ཡིན། ཨ་ནི་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། སྐུ་ངོ་བྱམས་པ་ལགས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་ཚོགས་ཆུང་གི་ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་གྲུབ་དོན་གལ་ཆེ་བ་འདྲ་བོ་ཟེར་ནས་ག་རེ་ག་རེ་བྱུང་ཡོད་མེད་དེའི་སྐོར་ལ་ཡིན། དང་པོ་དེ་ད་ལྟ་ཟུར་བཀག་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་བོད་མི་རྒྱ་གར་ནང་ལོགས་ཀྱི་ད་ལྟ་བོད་མིའི་གི་འདུས་སྡོད་ཆེ་ཁག་ཆ་ཚང་ནང་ལོགས་ལ་བསྡོམས་པའི་གི་ད་ལྟ་མི་478ཙམ་ཅིག་ཨ་ནི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་འདུག་བཞུགས་བསྡད་པའི་གནས་སྟངས་རེད་ཤག་དེ་ཡང་ཨ་ནི་རང་ཁྱིམ་ལ་བཞུགས་མཁན་མི་གྲངས་དེ་མི་273དང་། ཨ་ནི་ད་ལྟ་ཚོགས་སྡེ་རེད་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་མི་གྲངས་དེ་205འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། བདུན་ཕྲག་འདིའི་ནང་ལ་རྩ་བའི་ནད་གཞི་ཕོག་པ་བྱུང་ཡོད་པ་གང་ཞིག་ལ་ཨ་ནི་ཚོགས་སྡེ་དེ་ཚོ་ཡིན་པ་ཡིན་ན་ཚོགས་སྡེ་ཁོ་རང་ལ་ཨ་ནི་འགན་འཛིན་དང་དེ་འདྲའི་ཐོག་ནས་ད་ལྟ་འབྲེལ་བ་གནང་བའི་ཐོག་ནས་ལམ་སྟོན་ཞུ་ཡ་དང་དེ་ཚོ་རེད། ད་མི་སྒེར་བྱུང་བ་དེ་ཚོ་ལ་ཡིན་པ་ཡིན་ནའི་སེམས་ཁམས་འཕྲོད་བསྟེན་གྱི་ད་ལྟ་ཚན་པའི་ལས་བྱེད་ངོས་ནས་ད་རིང་བདུན་ཕྲག་འདི་ལ་མི་ད་ལྟ་ཏོག་དབྱིབས་ནད་གཞི་ཕོག་པའི་མི་གྲངས་དགུ་ལ་འདུག་ཟེར་ནས་ཁ་པར་ཐོག་ནས་འབྲེལ་བ་གནང་ཐུབ་པ་བྱུང་ཤག་ཨ་ནི་དེ་ཡང་དམིགས་བསལ་གྱི་ད་དཀའ་ངལ་དང་ཛ་དྲག་དཀའ་ངལ་ཆེ་བ་མི་འདུག་ཞེས་འདུག་ཟེར་ནས་གསུངས་ཤག་ཨ་ནི་ད་རིང་བདུན་ཕྲག་འདིའི་ནང་ལ་ད་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ལྟ་དྲ་རྒྱ་ཐོག་ནས་ཟབ་སྦྱོང་འདི་ཨ་ནི་བོད་ལུགས་གསོ་བ་རིག་པའི་ཐོག་ནས་སེམས་ཁམས་འཕྲོད་བསྟེན་ཨ་ནི་བདག་གཅེས་གནང་སྐྱོང་གནང་སྟངས་འདིའི་སྐོར་ལ་བོད་ཀྱི་སྨན་རྩིས་ཁང་གི་སྨན་པ་གདན་ཞུའི་ཐོག་ནས་དྲ་ཐོག་ནས་ཟབ་སྦྱོང་གཅིག་གོ་སྒྲིག་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་རྩ་བའི་ད་ཉི་མ་གཅིག་ལ་700000ལྷག་ཙམ་དེ་འདྲས་བརྟག་དཔྱད་གནང་གི་ཡོད་རེད། ད་ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ནའི་གི་ད་རིང་བདུན་ཕྲག་འདི་ལ་མི་1562ཙམ་ཅིག་ཨ་ནི་ད་ལྟ་གཉན་རིམས་19དེ་ཕོག་ཡོད་མེད་ཀྱི་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ད་ལྟ་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་དེ་ང་རང་ཚོ་བོད་མིའི་གཞིས་ཆགས་ཆེ་ཁག་ད་ལྟ་སྐུ་ངོ་བྱམས་པ་ལགས་གསུངས་པ་ནང་བཞིན་རེད། སྦེལ་ཀོབ་པའི་འཚོ་བྱེད་སྨན་ཁང་། ཧུན་སུར་ཕན་བདེ་སྨན་ཁང་། དེ་བཞིན་བདེ་སྐྱིད་གླིང་སྨན་ཁང་བཅས་ལ་དྭགས་བཅས་དེ་ཚོ་ཨ་ནི་ང་རང་ཚོ་འཕྲོད་བསྟེན་སྨན་ཁང་ནང་ལོགས་རང་ལ་ཨ་ནི་བོད་མི་རྣམས་ལ་སྔོན་འགོག་སྨན་ཁབ་བརྒྱབ་ཡག་གི་ཨ་ནི་མཐུན་རྐྱེན་ཟེར་ནའི་རེད། རྒྱ་གར་གཞུང་ནས་འདུག་སེ་ཆོག་མཆན་ཐོབ་པ་གཞིར་བཟུང་གིས་ད་ལྟའི་ཆ་ལ་ད་བོད་མི་འདུས་སྡོད་ད་གཞིས་ཆགས་ཆེ་ཁག་དེ་ཚོ་ལ་སོ་སོའི་སྨན་ཁང་ནང་ལ་འདུག་སེ་ནས་སྟབས་བདེ་པོའི་ངང་ནས་མཐུན་འགྱུར་སྦྱོར་སྤྲོད་གནང་བ་གཞིར་བཟུང་གིས་ད་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་ང་ཚོ་དངོས་སུ་མདུན་སྐྱོད་ཞབས་ཞུ་གནང་མཁན་མི་གྲངས་འདི་ད་ཁ་སང་དེ་སྤྱི་ཟླ་དང་པོའི་ཚེས་16ནས་འགོ་བཙུགས་པའི་གི་ད་རིང་བདུན་ཕྲག་བར་དུ་ལ་ཨ་ནི་མི་459འདུག་ཟེར་ནས་ སྔོན་འགོག་སྨན་ཁབ་དེ་བརྒྱབ་ཐུབ་པ་བྱུང་ཤག་ད་དེ་ནས་ལོ་60་ཡན་དང་དེ་ནས་ལོ་45་ཡན་བླ་གཉན་གྱི་ནད་གཞི་ཡོད་པ་མི་གྲངས་འདི་ཚོ་ལ་ཁ་སང་ཕྱི་ཚེས་3་པའི་གི་ཟླ་བ་3་པའི་ཚེས་1་ནས་འགོ་འཛུགས་གནང་ནས་ད་ད་རིང་གི་ཉིན་མོ་བར་དུ་ལ་ད་ནང་ང་རང་ཚོ་བོད་རིགས་གྲངས་3320་ཨ་ནི་འདུག་སེ་ནས་སྔོན་འགོག་སྨན་ཁབ་དེ་བརྒྱབ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་གཅིག་གི་རྩ་བའི་ད་ལྟ་ང་རང་ཚོ་དབུས་རང་ལ་ཚོགས་ཆུང་ལས་དོན་ཚོགས་ཆུང་ཡོད་པ་གཞིར་བཟུང་གིས་ཨ་ནི་ས་གནས་ལ་ད་ལྟ་དེ་ཛ་དྲག་ཚོགས་ཆུང་ཡོད་པ་ནང་ལོགས་ནས་གཙོ་འགན་དེ་ད་ལྟ་ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་རེད། ས་གནས་འགོ་འཛིན་རེད། ཨ་ནི་དེ་བཞིན་གྱི་ད་ཚོགས་ཆུང་ནང་ལ་ཡོད་པའི་གི་གསོ་བ་རིག་པའི་སྨན་པ་རེད། ཕྱི་ལུགས་སྨན་པ་རེད། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་འཕྲོད་ལས་པ་བསྡོམས་པའི་གི་ད་ག་འདྲ་ཆ་ཚང་གི་ད་ས་གནས་ཛ་དྲག་ཚོགས་ཆུང་ཚང་མས་གི་ད་འགན་འཁྱེར་བའི་ཐོག་ནས་ཨ་ནི་ད་ལྟ་ས་གནས་ལ་ད་ཟུར་འཇོག་ཟུར་བཀག་དེ་ཚོ་ཞུ་ཡས་རེད། དེ་བཞིན་གྱི་ད་བརྟག་དཔྱད་གནང་ཡ་རེད། ཨ་ནི་དེ་བཞིན་གྱི་ད་མི་མང་ལ་ལམ་སྟོན་རེད། ཨ་ནི་དམིགས་བསལ་གྱི་ད་རྒྱ་གར་གཞུང་ནས་མངའ་སྡེ་སོ་སོ་སོ་ལ་ལམ་སྟོན་ག་རེ་ག་རེ་གནང་ཡོད་མ་དེ་གས་དེ་ཨ་ནི་ས་གནས་འགོ་འཛིན་གྱི་ད་གཙོ་བོ་བྱས་པའི་གི་ཨ་ནི་ཀེམ་གྱི་བརྒྱ་དཔོན་རེད། དེ་ནང་བཞིན་སྤྱི་མི་རེད། ཨ་ནི་དེ་ནས་བཅུ་དཔོན་ལ་སོགས་པ་གང་ལྟར་ཚང་མས་ཀྱི་ཕར་ཚུར་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་ས་གནས་ལ་ལས་དོན་དེ་ཚོ་ཡིན་ནའི་རེད། རྒྱ་གར་གྱི་དཔོན་རིགས་ཁག་ལ་ཐུག་ཡ་རེད། དམིགས་བསལ་གྱི་ད་རྫོང་གི་སྨན་ཁང་དང་སྨན་པ་གཙོ་བོ་ཐུག་ཡ་རེད། དེ་བཞིན་གྱི་ད་སྔོན་འགོག་སྨན་ཁབ་ཀྱི་རྒྱབ་སྟངས་དང་འབྲེལ་བའི་ཐོག་ནས་ས་གནས་ཀྱི་འཕྲོད་བསྟེན་ད་ལྟ་རྫོང་གི་སྨན་ཁང་དེ་ཚོ་ལ་ད་ལམ་སྟོན་ཞུས་པའི་ཐོག་ནས་ཨ་ནི་ས་གནས་སོ་སོའི་གི་བོད་རིགས་རྣམས་ལ་ཨ་ནི་དེ་ནས་མ་གཅིག་གི་ས་གནས་སོ་སོ་སོ་ལ་ད་སྔོན་འགོག་སྨན་ཁབ་རྒྱག་ཡ་ལ་གཙོས་པའི་གི་ད་ལས་དོན་མང་པོ་ཅིག་ས་གནས་ནས་འདུག་སེ་ནས་གནང་དང་གནང་བཞིན་པ་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་བདུན་ཕྲག་གཅིག་གི་ནང་ལོགས་ལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མ་སྙན་སེང་ཞུས་པ་གཞིར་བཟུང་གི་ད་རིང་བདུན་ཕྲག་དེའི་ནང་ལ་མི་11་བྱུང་བསྡད་ཤག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན་རཱཇ་པུར་ཁུལ་ནས་མི་གཅིག་རྡ་རམ་ས་ལ་ཁུལ་ནས་མི་བཞི། ཨ་ནི་ཨན་ད་མོན་གྷོ་ཁུལ་ནས་གསུམ། དོ་ལན་ཇི་ནས་གཅིག་ཨ་ནི་ཤིམ་ལ་ནས་གཉིས་བཅས་བསྡོམས་པས་ཀྱི་མི་གྲངས་11་འདུག་བྱུང་བསྡད་ཤག་དེ་ནང་ལོགས་ནས་སྐྱེས་པ་གྲངས་དེ་དགུ། བུད་མེད་གྲངས་གཉིས། ཨ་ནི་ད་ལྟ་དགུང་ན་མཐོ་ཤོས་དེ་ལོ་89་དང་། ཨ་ནི་ད་ལྟ་དགུང་ན་ཆུང་ཤོས་དེ་ལོ་21་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་མི་11་དེའི་ནང་ལོགས་ནས་ནད་རྟགས་དམིགས་བསལ་མེད་པ་དེ་མི་བདུན་དང་། ཨ་ནི་ནད་རྟགས་ཅུང་ཟད་མངོན་པ་གཅིག་དེ་ཨ་ནི་ད་ལྟ་མི་བཞི་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་རིང་བདུན་ཕྲག་འདི་ལ་ད་སྟབས་མ་ལེགས་པ་གཅིག་ལ་རྡ་རམ་ས་ལ་ཁུལ་ནས་སྐྱེས་པ་རང་ལོ་89་སོན་པ་གཅིག་ཨ་ནི་སྐྱེས་པ་རང་ལོ་86་སོན་པ་གཉིས་འདུག་སེ་ནི་ནད་གཞི་འདིའི་རྐྱེན་པས་ཀྱིས་ཨ་ནི་འདས་གྲོངས་སོང་ཤག་དེ་ཡང་ཨ་ནི་ཁོ་རང་ད་ལྟ་སྐྱེས་པ་དེ་གཉིས་ལ་ཨ་ནི་ཁྲག་ཤེད་ཀྱི་ན་ཚ་ཡོད་པ། དེ་བཞིན་གྱི་གཅིན་སྙི་དང་སྙིང་གི་ན་ཚ་ཡོད་པའི་གི་གནས་སྟངས་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པའི་གི་ད་ད་ལྟ་འདས་པའི་ལོ་གཅིག་ལྷག་ཙམ་གྱི་རིང་ལ་ཨ་ནི་རྒྱ་གར་རེད་བལ་ཡུལ་ནང་ལོགས་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་1612་བྱུང་ཤག་དེ་ནས་དྲག་སྐྱེད་སོང་བ་གྲངས་ཀ་དེ་མི་1496། ཨ་ནི་དེ་ནས་འདས་གྲོངས་སོང་བ་དེ་མི་གྲངས་43་དང་། ད་ལྟ་ནད་མནར་བཞིན་པ་དང་གསོ་བཅོས་བྱེད་བཞིན་པའི་མི་གྲངས་དེ་མི་73་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་མཐའ་མ་དེ་རྩ་བའི་ད་མི་མང་ལ་ཐུགས་སྣང་ལམ་སྟོན་ཟིན་དེ་ནས་མ་གཅིག་སྒྲིག་འཛུགས་ཀྱི་ད་ལྟ་འཛིན་སྐྱོང་ངོས་ནས་ཞུ་བསྡད་ཀྱི་ཡོད་རེད། ཆེད་ལས་པ་ངོས་ནས་དེ་ནས་མ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་རྩ་བའི་ད་འཛམ་གླིང་ཁྱོན་ཡོངས་ལ་ད་ད་ལྟ་ཏོག་དབྱིབས་གཉན་རིམས་19་འི་གི་ནད་གཞི་ཕོག་པ་གྲངས་ཀ་དེ་ས་ཡ་117་ལྷག་འདུག་བརྒལ་འགྲོ་གི་འདུག་འདི་ནས་ད་ལྟ་ད་ཅིག་རྒྱལ་ཁབ་ཛ་དྲག་ཆེ་བ་འདྲ་བོ་ད་ལྟ་ནད་གཞི་ཕོག་པ་གྲངས་ཀ་མང་ཤོས་གྲས་ཀ་དེ་ཨ་རི་ལ་ས་ཡ་28། རྒྱ་གར་འདྲ་བོ་ཡིན་ན་ས་ཡ་11། དེ་ནས་བྷ་ར་ཛིལ་ལ་ས་ཡ་11། ཨ་ནི་ཨུ་རུ་སུ་ལ་ས་ཡ་4་དང་། དེ་ནས་དབྱིན་ཇིའི་ལུང་པ་ལ་ས་ཡ་4་བྱས། ད་ཛ་དྲག་ཟེར་ནས་རེད། ནད་གཞི་ཕོག་པ་གྲངས་ཀ་ཚད་མཐོ་བ་དེ་ད་ལྟ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་དམིགས་སུ་བཀར་ནས་ད་ད་ལྟ་ང་རང་ཚོ་རྒྱ་གར་གྱི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ད་ནད་གཞི་ཕོག་པ་ཨེག་ཊིབ་ཀེ་སེས་དེ་ད་དུང་ཡིན་ནའི་1,089,226་འདུག་ཆགས་བསྡད་ཀྱི་འདུག་ཨ་ནི་འདས་པའི་ཆུ་ཚོད་24་ནང་ལོགས་ལ་ད་མི་གྲངས་ད་ལྟ་ནད་གཞི་ཕོག་པ་མི་གྲངས་དེ་22,854་ཟེར་ནས་ད་ལྟ་བདུན་ཕྲག་སྔོན་མ་ཟེར་ནའི་རེད། ད་གང་ལྟར་ད་རིང་གི་ཉིན་མོ་དེ་ལ་ཏོག་ཙམ་མང་ང་འཕར་བསྡད་པའི་གནས་སྟངས་འདུག་ཆགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟ་ད་སྔོན་འགོག་སྨན་ཁབ་བརྒྱབ་པ་དེ་ཁ་སང་སྤྱི་ཟླ་དང་པོའི་ཚེས་16་ནས་འགོ་བཙུགས་བྱས་གང་ལྟར་ད་ད་རིང་བར་དུ་ལ་གང་ལྟར་མི་འབུམ་256་ཙམ་ལ་འདུག་སེ་སྔོན་འགོག་བརྒྱབ་ཐུབ་པ་འདུག་སེ་ནས་གསལ་བསྡད་ཀྱི་འདུག་རྒྱ་གར་ནང་ལོགས་ལ་ད་དུང་ཡིན་ནའི་གི་ད་ལྟ་མངའ་སྡེ་ཆེ་ཁག་མ་ཧཱ་རཱཤ་ཊྲ། ཀེ་ར་ལ། པན་ཇབ། ཀར་ནཱ་ཊ་ཀ། གུ་ཇ་རཱཏ་དེ་ཚོའི་ནང་ལ་ད་དུང་ཡིན་ནའི་གི་ནད་གཞི་ཕོག་པའི་གནས་སྟངས་ཛ་དྲག་ཆགས་ཀྱི་འདུག་ཨ་ནི་རྩ་བའི་ད་ལྟ་རྒྱ་གར་ནང་ལོགས་མངའ་སྡེ་མང་ཆེ་བ་ནང་ལོགས་ལ་ཨ་ནི་ཅིག་ནད་གཞི་དེ་གནས་སྟངས་བཟང་དུ་འགྲོ་གི་འདུག་དེ་བཞིན་གྱི་འདས་པའི་ཆུ་ཚོད་24་ནང་ཆ་བཞག་པ་ཡིན་ན་རྒྱ་གར་མངའ་སྡེ་རེད། ཡུ་ཊི་ད་ལྟ་སི་ཊེ་ཊི་དང་ཡུ་ཊི་19་ནང་ལོགས་ལ་དམིགས་བསལ་འདས་གྲོངས་སོང་བའི་དེ་འདྲས་གང་ཡང་བྱུང་མི་འདུག་ཞེས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་རིམས་ནད་ ད་སྔོན་འགོག་སྨན་ཁབ་དེ་འདུག་ཟེར་ནས་མི་མང་ལ་རྒྱབ་པའི་འགོ་བཙུགས་པ་ནང་བཞིན་འཛིན་སྐྱོང་ངོས་ནས་ལམ་སྟོན་རེད། ཨ་ནི་དམིགས་སུ་བཀར་ནས་ད་ལྟའི་ད་གསར་འགོད་གསལ་བསྒྲགས་བརྒྱུད་ནས་དེ་ནས་མ་འཛིན་སྐྱོང་གི་ལམ་སྟོན་འདུག་ཟེར་ནས་ཕུལ་གནང་གི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་རྩ་བའི་ད་ལྟ་ད་སྨན་གྱི་ལུགས་སྲོལ་ལབ་ར་ད་མེ་ཌི་ཀལ་སིས་ཊམ་འདི་ཚོ་ནང་ལོགས་ལ་ཅིག་སྔོན་འགོག་སྨན་ཁབ་ཀྱི་དེ་ནས་མ་ཅིག་རིམ་པ་མང་པོ་བྱུང་ཡོད་རེད། དེ་ཡིན་པ་ནས་ང་རང་ཚོ་ད་བོད་ཀྱི་གསོ་བ་རིག་པའི་གི་གཞུང་ནས་ཆ་བཞག་པ་ཡིན་ནའི་གི་སྔོན་འགོག་སྨན་ཁབ་དེ་རྩ་བའི་ཅིག་འདས་པའི་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན། ཨ་ནི་ཅིག་སྲོལ་རྒྱུན་གྱི་སྨན་ལུགས་ཟེར་ནའི་རེད། གནའ་བོའི་གི་སྨན་ལུགས་དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་གི་ནད་གཞི་ཐོག་མར་བྱུང་བའི་སྐབས་སུ་ལ་ད་ནད་ཀྱི་ཐོག་མ་མ་ཞུ་བ་ལ་ཆུ་སྐོལ་བཏང་པ་དང་། དེ་ནང་བཞིན་གྱི་སྨན་གསར་པ་དེ་འདྲས་རྨ་དེ་འདྲས་གསར་པ་བྱུང་པ་ཡིན་ན་དེ་ཚོ་ལ་ཨ་ནི་རྨ་སྨན་བཏང་ཡ་དང་ཞུན་མར་བཏང་ཡ་ལ་སོགས་པ་དེ་འདྲས་ཅིག་བྱུང་བསྡད་ཡོད་རེད། དེ་ཚོའི་ཐོག་ནས་ད་ད་ལྟ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ད་ལྟ་དུས་རབས་17་ཙམ་གྱི་ནང་ལོགས་ལ་ཨ་ནི་ད་ལྟ་འབྲུམ་བུའི་གི་ནད་རེད། སི་པི་ལབ་ཀྱི་རེད་བ། ད་ལྟ་འོ་དེ་ཚོའི་གི་ན་ཚ་རེད། དེ་ཚོ་བྱུང་བའི་སྐབས་སུ་ལ་ཨ་ནི་གསོ་བ་རིག་པའི་ཐོག་ནས་ད་ལྟ་གསོ་བཅོས་ཀྱི་བརྒྱུད་རིམ་མང་པོ་ཅིག་བྱུང་བཞག་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གི་ད་སྔོན་འགོག་སྨན་ཁབ་རང་ད་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་གི་དེའི་སྐབས་སུ་ལ་ད་ཅིག་གི་ག་ལབ་དགོས་རེད། འབྲུམ་བཅོས་ཟེར་ནའི་རེད། ད་ལྟ་འབྲུམ་འཛུགས་ཟེར་ནའི་རེད། ཨ་ནི་ད་ལྟ་འབྲུམ་འདེབས་ཟེར་ནའི་རེད། གང་ལྟར་གྱི་སྔོན་མ་ནས་ད་ལྟ་འབྲུམ་བུའི་གི་ན་ཚ་བྱུང་ཚར་རྒྱུ་དེ་ཚོའི་གི་འབྲུམ་ཁོག་དེ་ཚོ་བསགས་བྱས། དེ་ཚོ་ལ་ཨ་ནི་སྨན་སྣ་ཁ་རིམ་པ་མང་པོ་ཅིག་བརྒྱབ་བྱས། གང་ལྟར་དེ་ཚོའི་གི་ཨ་ནི་སྦྱོར་བ་དེ་ཚོ་བྱས་པའི་ཐོག་ནས་ཨ་ནི་སྣ་ཁུང་ནང་ལ་བླུག་ཡས་ནས་སྣ་ཐག་འདྲ་བོ་བཟོས་བྱས་སྣ་ཁུང་ནང་བླུག་ཡས་རེད། དེ་བཞིན་གྱི་ད་དཔུང་པའི་གི་ད་ལྟ་དེ་ལ་ཡ་ཨ་ནི་བཙག་པོ་དེ་འདྲ་བརྒྱབ་བྱས། གང་ལྟར་སྔོན་འགོག་གི་རིམས་ནད་སྔོན་འགོག་གི་ཐོག་ལ་གསོ་བ་རིག་པའི་ཐོག་ནས་སྔོན་མ་ད་ལྟ་བྱུང་བ་ལོ་རྒྱུས་ནང་ལོགས་ལ་ད་ནད་ཡམས་ཁྱབ་གདལ་བྱུང་བའི་སྐབས་སུ་ལ་ཨ་ནི་སྲུང་སྐྱོབ་བྱེད་ཡ་རེད། དེ་ནང་བཞིན་གྱི་ཁྱབ་གདལ་བཀག་འགོག་བྱེད་ཡ་ལ་དེ་འདྲའི་གི་ཐབས་ལམ་མང་པོ་ཅིག་སྤེལ་ཡོད་རེད། ཨ་ནི་གསོ་བ་རིག་པའི་གི་ཐོག་ནས་ཡིན་པ་ཡིན་ནའི་རྩ་བའི་ད་དེ་ཚོ་ཅིག་ལོ་རྒྱུས་ཡིག་ཆ་མང་པོ་ཅིག་ནང་ལ་དེ་གསལ་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་ཚོའི་གི་ཡིན་པ་ཡིན་ནའི་རྩ་བའི་ད་འབྲུམ་ནད་དེ་ཚོ་ལ་ཐར་ཐབས་བྱེད་ཡ་གི་རིགས་ལམ་ཟེར་ནའི་རེད། ཐབས་ཤེས་དེ་འདུག་ཟེར་ནས་རིམ་པ་འདུག་བྱུང་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ན་ཚའི་གི་ད་རིང་གི་ན་ཚ་དེ་ཏོག་དབྱིབས་གཉན་རིམས་19་འདྲ་བོ་ཆ་བཞག་པ་ཡིན་ནའི་ཨ་ནི་རིམས་ནད་དེ་སྔོན་འགོག་བྱེད་ཡ་ཡོད་པ། ཨ་ན་ཚ་དེ་ལས་ཐར་ཡ་ཡོད་པ། ཨ་ནི་དམིགས་བསལ་གྱི་ད་ན་ཚ་དེ་ཕོག་པ་ཡིན་ནའི་གི་ཨ་ནི་གཅིག་གང་ལྟར་སྔོན་འགོག་ཐབས་ལམ་བྱས་པའི་ཐོག་ནས་སྲུང་སྐྱོབ་བྱེད་ཡ་ཡོད་པ་དེ་ཚོ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ད་ཕྱི་ལུགས་ཀྱི་ཐོག་ནས་བཤད་པ་ཡིན་ནའི་གི་རྩ་བའི་གི་ད་ཝེག་སིན་ལབ་ཡ་དེ་ཕྱིས་སུ་ད་དུས་རབས་18་ནང་དེ་བ་ལ་བྱུང་བསྡད་པ་རེད་ཤག་དེ་ཡིན་པ་ཡིན་ནའི་གི་ཨ་ནི་དུས་རབས་18་ཙམ་ནས་ད་ལྟ་ཝེག་སིན་དེ་བྱུང་བྱས་ད་འཛམ་གླིང་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གཅིག་ནད་རིགས་ནད་གཞི་ཟེར་ནས་20་རྩ་གྲངས་ལ་སྔོན་འགོག་སྨན་ཁབ་དེ་བཟོས་བྱས་གང་ལྟར་ད་ལོ་གཅིག་ནང་ལོ་ལྟར་ཨ་ནི་མི་ས་ཡ་2་ནས་3་བར་དུ་ལ་སྔོན་འགོག་སྨན་ཁབ་དེ་ཚོ་བརྒྱབ་པའི་ཐོག་ནས་ཨ་ནི་མང་པོ་ཅིག་ཚེ་སྲོག་སྐྱབས་ཐུབ་པ་དེ་འདྲས་ཅིག་བྱུང་བསྡད་ཤག་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ད་ཝེག་སིན་འདི་ཡིན་པ་ཡིན་ནའི་རྩ་བའི་ད་ཁབ་ཀྱི་ཐོག་ནས་ཡོད་རེད། ཡང་ཨོ་རལ་ལབ་ནས་ཁ་ནས་བཏང་ཡ་དང་ཡང་ན་སལ་སི་པ་རེ་ལབ་ནས་སྣ་ཁུག་ལ་གཏོར་ཡ་དང་ད་དེ་འདྲས་གང་ལྟར་ཐབས་ལམ་མང་པོ་སྤྱོད་པའི་ཐོག་ནས་ད་ལྟའི་ཆ་ལ་ད་ཅིག་ཝེག་སིན་སྔོན་འགོག་སྨན་ཁབ་འདི་ཨ་ནི་ད་ཅིག་ནད་རིམས་ནད་གཞི་སྔོན་འགོག་ཟེར་ནའི་རེད། གཞི་རིམ་ད་འཕྲོད་བསྟེན་གྱི་ད་ཆ་ཤས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད་ལྟའི་གི་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་སྨན་ཁབ་འདི་ཡིན་པ་ཡིན་ན་ད་འཛམ་གླིང་ནང་ལོགས་ལ་ད་ཕྱི་ལུགས་སྨན་གྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་སྔོན་འགོག་སྨན་ཁབ་འདི་ད་གང་མགྱོགས་ཤོས་ཟེར་ནའི་རེད། ད་ད་ལྟ་བཟོ་སྐྲུན་དང་འགྲེམས་སྤེལ་མྱུར་ཤོས་དེ་ཨ་ནི་ད་རིང་གི་ཀོ་བིཌ་19་སྨན་ཁབ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་གི་ཕན་ནུས་ཡིན་པ་ཡིན་ནའི་བརྒྱ་ཆ་ཁ་ཤས་ས་ལ་བརྒྱ་ཆ་70། ཁ་ཤས་ས་ལ་བརྒྱ་ཆ་90་ནས་95་དེ་འདྲས་ཐོན་པ་དེ་ཚོ་ད་ད་ལྟ་སྨན་གྱི་ད་ལོ་རྒྱུས་ནང་ལོགས་འདུག་ཟེར་ནས་གསལ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ད་ལྟའི་གི་སྔོན་འགོག་སྨན་ཁབ་བརྒྱབ་པ་དེ་ཨ་ནི་ཏོག་དབྱིབས་གཉན་རིམས་19་གི་ད་སྔོན་འགོག་ཐབས་ལམ་ཡག་ཤོས་དེ་འདི་རང་ཆགས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་པོ་ལ་ད་སྔོན་འགོག་སྨན་ཁབ་བརྒྱབ་ཡིན་ཟེར་ནས་ད་ལྟ་གཅིག་གི་འདི་ཚོའི་ཐོག་ནས་ཡང་ལག་པ་གཙང་མ་མ་འཁྲུ་ཡ་དང་ཁ་རས་མ་གོན་ཡ་དང་སྤྱི་ཚོགས་རྒྱང་བཀྱེད་མ་བཞག་ཡ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཉེན་ཁ་ཆེ་པོ་འདྲ་ཆགས་བསྡད་ཀྱི་ཡོད་རེད། སྔོན་འགོག་སྨན་ཁབ་གཅིག་བརྒྱབ་པའི་འགྲིག་གི་མ། གཉིས་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་སྔོན་འགོག་སྨན་ཁབ་དེ་གང་ལྟར་ཧྥུ་ལི་ཝེག་སི་ནེ་ཊེཌ་ལབ་ནས་གང་ལྟར་གཉིས་ཆར་བརྒྱབ་ཚར་བ་ཡིན་ན་མ་གཏོགས་སྔོན་འགོག་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་གི་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དེ་ཚོ་ཡིན་པ་ཡིན་ནའི་གི་གང་ལྟར་སྤྱི་ཚོགས་ད་ལྟ་མིའི་བར་ལ་རྒྱང་ཐག་བཞག་ཡ་དང་ཁ་རས་གོན་ཡ་དང་དེ་ཚོ་གཅིག་ད་དུང་ཡིན་མུ་མཐུད་ནས་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་ད་སློབ་གྲྭ་ཁག་ཡིན་པ་ཡིན་ནའི་སློབ་གྲྭ་ད་རིམ་པ་ད་ལྟ་ཕྲུ་གུ་ཆུང་ང་དེ་ཚོ་ཡ་འདུ་ཤེས་གནང་ཡ་དང་དེ་འདྲའི་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་གི་ཡང་ད་ལྟ་བར་དུ་ལ་དམིགས་བསལ་གྱི་ད་ལྟ་དཀའ་ངལ་འཕྲད་ཡོད་མ་རེད་དེ། མུ་མཐུད་ནས་ད་དུང་ཡིན་ནའི་གི་ད་ཕྲུ་གུ་ཆུང་ཆུང་ཕྲུ་གུ་ཆུང་ཆུང་ཟེར་ནས་ད་གཞི་རིམ་དང་འབྲིང་རིམ་སློབ་གྲྭ་དེ་ཚོ་ཡིན་པ་ན་མང་པོ་ཅིག་ང་ཚོ་ གཅིག་གི་འཕྲོད་བསྟེན་ཐོག་ལ་གོ་རྟོགས་ཞན་པོ་རེད། དེ་ཡིན་དུས་ཀ་ནས་ང་ཚོ་འཛིན་སྐྱོང་རེད། དམིགས་བསལ་གྱི་སློབ་དགེ་དང་ཨ་ནི་དེ་ཚོའི་ཐོག་ནས་ཡང་གཟིགས་རྟོག་གནང་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་དེའི་རྗེས་ལ་ཌོག་ཊར་བརྩོན་འགྲུས་ལགས་ནས་ཨ་ནི་ད་ལྟ་ཝེག་སིན་དང་འབྲེལ་བ་རེད། དམིགས་བསལ་གྱི་ད་ལྟ་དེ་ནས་མར་ལམ་སྟོན་གནང་དགོས་ཡ་དེ་ཚོ་ཅིག་ཌོག་ཊར་ལགས་ལ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་མཚམས་གཅོད་ལགས། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་ཡ། མང་ཚོགས་ནང་ལོགས་ལ་ཡ། ཀོ་བིཌ་19་གི་སྔོན་འགོག་ཁབ་དེ་རྒྱབ་ཡ་འགོ་བཙུགས་རྗེས་ད་ད་ལྟ་ཀང་ར་རྫོང་ནང་ལ་ཆ་བཞག་པ་འདྲ་ཅིག་ཡིན་ན་དགུང་ལོ་60་སྒང་ལ་ཁ་སང་ད་ལྟ་ཕྱི་ཚེས་10་བར་དུ་མི་6780། དགུང་ལོ་60་ཡན་འདབ་ལ་ཡ་སྔོན་འགོག་ཁབ་དང་པོ་དེ་བརྒྱབ་ཐུབ་པ་བྱུང་ཤག་འདི་མཉམ་དུ་ལ་ཡ་དེ་ནས་ལོ་45་ནས་59་བར་ལ་ཡ་ཨ་ནི་ན་ཚ་ཡོད་པ་དེ་འདྲ་ད་ཅིག་ཁྲག་ཤེད་ན་ཚ་གཅིན་སྙི་ན་ཚ་འདིའི་མཉམ་དུ་ལ་ཡ་གྲིབ་སྐྱོན་གྱི་ད་དེ་ན་ཚ་ཡོད་པ་དེ་ནས་ཅིག་ད་རྒྱ་གར་གཞུང་གིས་ཁ་སང་བདུན་ཕྲག་གོང་མ་ལ་ཞུས་ཡོད། ན་ཚ་རིགས་ཁོང་ཚོ་20་ཙམ་ཅིག་དབྱེ་བ་ཕྱེ་ཤག་འདིའི་ནང་ལོགས་ལ་ཡ་ཚུད་པ་དེ་འདྲ་མི་233་ལ་ཡ་ད་ལྟ་སྔོན་འགོག་ཁབ་འདི་ཀང་ར་རྫོང་ནང་བྱུང་ཤག་ཨ་ནི་ཁོང་ཚོ་ཚང་མ་ལ་ད་ལྟའི་ཆ་ལ་ཡ་དམིགས་བསལ་ཟུར་ཕོག་དེ་འདྲའི་གང་ཡང་དཀའ་ངལ་བྱུང་མི་འདུག་ད་དེ་ནས་ད་ང་ཚོ་ད་ལྟ་མང་པོ་ཅིག་གི་བསམ་ཚུལ་འདི་ཡོད་ས་རེད། སྔོན་འགོག་ཁབ་བརྒྱབ་ཚར་སོང་ན་ནི་ང་ཚོ་ཅིག་ཁ་རས་འདི་ཅིག་གྱོན་དགོས་ཡོད་ཀྱི་མ་རེད། ག་ཟེར་ན་ནི་ཁབ་བརྒྱབ་རྗེས་ཆོག་ས་གང་ཡང་མི་འདུག་ཁ་རས་མུ་མཐུད་ཅིག་གྱོན་ཡ་ཡིན་ན་ག་རེ་ཡོད་རེད་ཟེར་ཅིག་ཁྱད་པར་དེ་འདྲའི་གསུང་མཁན་དེ་འདྲ་འདུག་ཡིན་ཙང་ད་ད་ལྟའི་ང་ཚོ་ཞུ་ཡ་དེ་འདི་རེད། སྔོན་འགོག་ཁབ་འདི་བརྒྱབ་པ་འདྲ་ཅིག་ཡིན་ན་ཁབ་གཉིས་ཀ་བརྒྱབ་པ་ཡིན་ནའི་གི་ན་ཚ་འགོག་ཐབས་བྱེད་ནུས་པ་དེ་བརྒྱ་ཆ་70། བརྒྱ་ཆ་70་ཡོད་ཚོད་བརྒྱ་ཆ་100་མ་རེད། བརྒྱ་ཆ་30་གི་ཉེན་ཁ་ཅིག་ཡོད་དུས་འདི་སོང་ཙང་ང་ཚོས་གི་མུ་མཐུད་ཅིག་ཁ་རས་མཆོད་རོགས་བྱེད། ཕན་ཚུན་བར་ལ་བར་ཐག་ཉར་རོགས་བྱེད་ཟེར་ཡ་རྒྱུ་མཚན་ད་ག་རང་ཡིན། ཨ་ནི་དེ་ནས་ད་ད་ལྟ་གོང་དུ་ཨ་མཚམས་གཅོད་ལགས་ཀྱིས་གསུངས་སོང་། ད་ལྟ་སློབ་གྲྭ་ཁག་ཚོ་འགོ་བཙུགས་པ་རེད། སློབ་གྲྭ་ཁག་སྤུ་གུ་ཆུང་ཆུང་མང་པོ་ཡོད་རེད། དེ་ནས་ལས་བྱེད་གྲངས་འབོར་ཉུང་ཉུང་རེད། སྤུ་གུ་རྩིས་གཞི་འདི་སོང་ཙང་ད་ཅིག་ལས་བྱེད་དོ་དམ་པ་སུ་དོ་བདག་འབྲེལ་བ་ཆགས་ཀྱི་ཡོད་ནས་ཁོ་རང་ཚོ་ད་ཨ་ཅང་ཅང་འདི་མཉམ་དུ་ལས་བྱེད་གཞན་པ་ཁོ་རང་ཚོ་གི་རྒན་པ་ཡིན་ནའི་རེད། སློབ་ཕྲུག་རྒན་པ་འདི་ཚོས་ཁུར་ལེན་བྱས་ཕན་ཚུན་བར་བར་ཐག་ཉར་ཡ་དང་སྤུ་གུ་ཚོ་སློབ་གྲྭའི་ནང་ལོགས་ལ་དང་ད་ཅིག་དགོན་པའི་ནང་ལོགས་ལ་ཡ་གྲྭ་པ་ཆུང་བ་ཚོ་འདི་ཚོ་ཁ་རས་ཡག་པོ་མཆོད་ཀྱི་མེད། འདི་ཚོ་ཕན་ཚུན་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཅེས་འདི་འབོད་སྐུལ་ཞུ་འདོད་བྱུང་། ད་ད་ལྟའི་ཆ་ལ་ཡ་ད་ཁབ་ཀྱི་རྒྱབ་ཡག་གི་ཐོ་འགོད་རྒྱབ་ཡག་འབྱོར་བ་འདི་ལ་ཡ་ད་མང་པོ་ཅིག་དོགས་པ་འདུག་ཨ་ནི་འདི་ལ་ཡ་ད་ཅིག་རྒྱ་གར་གཞུང་ངོས་ནས་ད་ལྟ་ག་ཟེར་དགོས་རེད། ཐོ་རྒྱག་ཡ་ལ་ཡ་བརྒྱུད་རིམ་གཉིས་ཙམ་ཅིག་འདུག་ད་དང་པོ་དེ་ལ་ཡ་ཨ་རོ་གྱ་སེ་ཏུ་ཨེབ་སི་བྱས་བྱས་སོ་སོའི་ལག་ཐོགས་ཁ་པར་ནང་ལོགས་ལ་མཉེན་ཆས་ཅིག་ཕབ་ལེན་བྱེད་ཡ་ཡོད་རེད། མཉེན་ཆས་ཅིག་ཕབ་ལེན་བྱས་བྱས་ཨ་རོ་གྱ་སེ་ཏུ་ཨེབ་དེ་ཕབ་ལེན་བྱས་པ་རེད་བྱས་ན་རྣམ་པ་ཚོ་ད་ལྟ་སི་ཀི་རིན་སྒང་ལ་གཟིགས་ཀྱི་རེད། འདི་མཉེན་ཆས་འདི་ཕབ་ལེན་བྱས། ཕབ་ལེན་བྱས་ཚར་སོ་སོའི་གི་ཁ་པར་ཨང་གྲངས་དེ་འདི་ནང་བླུགས། ཁ་པར་ཨང་གྲངས་དེ་བླུགས་རྗེས་ཨ་ནི་འདི་སྒང་དེ་ད་ལྟ་རྣམ་པ་ཚོ་ཚུར་ཕྱོགས་དེ་གལ་སྲིད་གཟིགས་པ་རེད་བྱས་ན་སྟོད་ཀྱི་གཡས་ཕྱོགས་དེ་ལ་ཁབ་ཀྱི་རི་མོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཁབ་ཀྱི་རི་མོ་ཡོད་ས་དེ་ལ་ཅིག་གཞུས་པ་རེད་བྱས་ན་ཨ་ནི་འདི་རྗེས་ལ་ཡ་སོ་སོའི་གི་ཁ་པར་ཨང་གྲངས་བྲིས་ས་ཅིག་ཡོད་རེད། འདི་ཁ་པར་ཨང་གྲངས་དེ་བྲིས་རྗེས་སོ་སོ་དེ་ལ་ཡ་Proceed to Verify ཟེར་ཅིག་ཡོད་རེད། འདི་གནང་བ་རེད་བྱས་ན་རྣམ་པ་ཚོ་ལ་ཡ་OTP་ཟེར་ཅིག One Time Password ཅིག about 10 minutes རེད་བ། སྐར་མ་10་རིང་ག་ལ་འདི་valid ཡིན་པ་འདི་ཅིག་OTP་ཅིག་རག་གི་རེད། འདི་OTP་འདི་བསྐྱོན་བྱས་སོ་སོའི་ཡི་གེ་ནང་ལོགས་ལ་ཡ་verify་བྱས་ཡོང་དུས་ནི་སོ་སོའི་མིང་དེ་ཚོ་འདི་ནས་ཡང་ཐོན་ཡོང་གི་འདུག་ད་ཐོན་ཡོང་བའི་ཚུལ་ལ་བ་དེ་ལ་Add Beneficiaries བྱེད་ཀྱི་ཡོད་རེད། Add Beneficiaries མནན་བཞག་ཡོད་ན་ད་རྣམ་པ་ཚོ་ད་ལྟ་སི་ཀི་རིན་སྒང་གཟིགས་པ་ནང་བཞིན་རེད། སོ་སོའི་གི་མིང་བྲིས་ས་ཡོད་རེད། ད་ད་ག་ནང་བཞིན་འདི་འོག་ལ་ད་དེ་ནས་ད་ད་ལྟ་མཉམ་དུ་ཕྱག་འཁྱེར་ག་རེ་ག་རེ་འཁྱེར་ཡོང་། རྒྱ་གར་གཞུང་གི་ད་དེ་པ་སེ་དེ་ཚོ་འཁྱེར་ཡོང་དགོས་ཡ་ཅིག་ཡོད་རེད། ད་ལྟ་ཨ་དྷར་ཀར་རེད། དེ་ནས་མོ་ཊ་བཏང་ཡ་གི་ལའི་སེན་སི། Driving License་རེད། ད་ག་ནང་བཞིན་པཱ་སི་པོར་རེད། དེ་ཚོའི་གི་ད་ཞིབ་ཕྲ་འདི་ཁོ་རང་ཚོ་ག་རེ་སོ་སོ་མར་འགྲོ་དུས་སོ་སོ་ངོ་ཐག་ཆོད་ཡ་ཆེད་དུ་དེ་ཚོ་ཕྱག་འཁྱེར་འདི་འཁྱེར་གྱི་ཡིན། འདི་འཁྱེར་བ་རེད་བྱས་ན་འདི་གི་ནམ་བར་ཨང་གྲངས་འདི་ཏག་ཏག་ཕ་གིར་བྲིས་དགོས་འདུག་ཨང་གྲངས་བྲིས་བྱས་སོ་སོ་མར་རྗེས་ལ་ཡ་ཁབ་རྒྱག་པར་འགྲོ་དུས་སོ་སོ་མོ་བཱིལ་ནམ་བར་འདི་འཁྱེར། ད་ཨ་དྷར་ཀར་ཡིན་ན་ཨ་དྷར་ཀར་སོ་སོ་ནམ་བར་ཕ་གིར་བྲིས་རྒྱུ་དེ་འཁྱེར་མ་གིར་བསྟན་གར་འགྲོ་དུས་ཨ་ནི་ཁབ་རྒྱག་ཡ་ལ་མགྱོགས་པ་དང་དཀའ་ངལ་ཉུང་བ་ཡོང་གི་འདུག་ད་ལྟའི་ཆ་ལ་ང་ཚོས་འབོད་སྐུལ་ཞུ་ཡ་དེ་དགུང་ལོ་60་སྒང་ལ་ཡ་ཚང་མ་གང་མང་མང་ཕེབས་རོགས་བྱེད། ད་ག་ནང་བཞིན་45་དང་59་བར་ལ་ཡོད་པ་དང་ན་ཚ་ད་ཅིག་གོང་གི་ན་ཚ་ང་ཚོ་20་ཅིག་བདུན་ཕྲག་གོང་མ་ལ་ཞུས་ཡོད་རེད། ཡང་མགོ་ནས་ད་ལྟ་བཅར་ཕྱིན་ན་རིང་པོ་ཆགས་ཀྱི་འདུག་དེ་སོང་ཙང་རྣམ་པ་ཚོ་ངོས་ནས་དོགས་པ་དང་དེ་འདྲས་ཡོད་པ་རེད་ཅེ་ན་ཨ་ནི་སོ་སོའི་ཉེ་འགྲམ་གྱི་འཕྲོད་བསྟེན་སྨན་ཁང་ལ་ཕྱིན་རྗེས་ན་ཚ་ང་ཚོ་45་དང་60་བར་ཡིན། ང་ལ་ན་ཚ་དེ་འདྲས་དེ་འདྲས་ཡོད། ཁབ་རྒྱག་ན་འགྲིག་གི་ཡོད་ན་ཟེར་བྱས་དེ་ཅིག་གལ་སྲིད་ ཨེམ་ཆི་ཚོས་ཀྱི་གཟིགས་བྱས་ཁབ་རྒྱག་ན་འགྲིག་གི་ཡོད་པ་དང་ཁབ་རྒྱག་ན་འོས་པ་ཅིག་ཡིན་ན། ཨ་ནི་འདིའི་མཉམ་དུ་ཁོ་རང་ཚོས་ཀྱི་ཡི་གེ་ཅིག་སྤྲད་ཀྱི་འདུག་ཡིག་ཆ་འདི་བསྣམས་ཕེབས་བྱས་ཨ་ནི་སོ་སོ་སྔོན་འགོག་ཁབ་རྒྱབ་ག་འགྲོ་ན་འགྲིག་གི་འདུག་དེ་མིན་དགུང་ལོ་60་ཡན་ཆད་ལ་འདི་འདྲའི་རིགས་ཀྱི་ག་རེ་ཟ་དགོས་ཡ་མི་འདུག་ཅིག་གི་རྒྱབ་གཉེར་ཡི་གེ་བཟོ་རོགས་དེ་འདྲའི་དང་དེ་འདྲ་ད་ལྟ་ཡི་གེ་འདི་འདྲའི་དགོས་ཡ་གང་ཡང་མི་འདུག་དང་པོ་ད་ཅི་གོང་དུ་ཞུ་ཡ་འདི་ད་ལྟ་ཁ་པར་བརྒྱུད་ནས་མཉེན་ཆས་ད་ལྟ་ཨ་རོ་གྱ་སེ་ཏུ་ཨེབ་བརྒྱུད་བྱས་ཐོ་འགོད་བྱས་དེ་རེད། ད་རིགས་ཁ་ཤས་ཅིག་ཡང་མང་པོ་ཅིག་བྱེད་དགོས་ཡ་དེ་འདྲ་དང་ཡང་ཀམ་པུ་ཊར་རང་ནས་གློག་ཀླད་བརྒྱུད་བྱས་ཐོ་འགོད་བྱས་པ་འདྲ་ཅིག་ཡིན་ན། ད་ལྟ་རྒྱ་གར་གཞུང་གི་དྲ་རྒྱ་www.cowin.gov.in་ཟེར་བྱས་རྣམ་པ་ཚོ་སི་ཀི་རིན་སྒང་གཟིགས་ཀྱི་རེད། འདིའི་སྒང་ལ་ཕྱིན་བྱས་ད་ལྟ་དེ་Register Yourself་ཟེར་བྱས་ཐོད་ཀྱི་ལག་པ་གཡས་ཕྱོགས་ལ་ཡ་ད་ལྟ་མགོ་སྐོར་ཅིག་འཐེན་ཡོད་རེད། འདི་ལ་ཡ་རྣམ་པ་ཚོ་འདི་ལ་ཡ་ཅིག་ཞུས། ཞུས་ཚར་བའི་གཞུག་གུ་ལ་ཡ་ཨ་ནི་རྣམ་པ་ཚོ་འདི་ནང་ལོགས་སོ་སོའི་གི་ཨ་ནི་ཁ་པར་ཨང་གྲངས་དེ་བླུག་ཡ་འདུག་ཁ་པར་ཨང་གྲངས་བླུགས་རྗེས་ད་ཅི་གོང་དུ་ནང་བཞིན་རེད། OTP། One Time Password་ཅིག་སོ་སོ་ལ་ཡ་རག་གི་འདུག་ཇོ་SMS་བརྒྱུད་ཅིག་འབྱོར་རྗེས་འདི་རྗེས་ལ་འདི་ཕར་ཝེ་རི་ཕའི་བྱེད་དུས་ཨ་ནི་སོ་སོའི་གི་མིང་དེ་ཚོ་ཕ་གི་ནང་ཤར་ཡོང་གི་འདུག་མིང་ནང་ལ་ཤར་ཡོང་དུས་ཨ་ནི་འདི་ནས་Add Beneficiaries་བྱས་རྗེས་འདི་འོག་འདི་ལ་གཟིགས། རྣམ་པ་ཚོ་ད་ལྟ་མགོ་སྐོར་ཆེན་པོ་དམར་པོ་ཅིག་དེ་རྟགས་བརྒྱབ་ཡོད་རེད། འདི་ནང་ལོགས་ལ་ཡ་རྟགས་བརྒྱབ་རེད་བྱས་ན་སོ་སོ་མི་གཅིག་གིས་འཕར་མ་མི་གསུམ་ཐོ་བརྒྱབ་ཡ་འདུག་ད་ཁ་པར་ཨང་གྲངས་གཅིག་སྒང་ལ་མི་བཞི་འདྲ་པོ་ཅིག་ཆགས་འགྲོ་གི་འདུག་འདི་ཐོ་འགོད་བྱས་རྗེས་ཨ་ནི་སོ་སོ་ཕར་ཕྱིན་ཨ་ནི་མིའི་བང་རིམ་ཁོ་རང་ཚོ་མིང་འདི་མ་ནོར་བ་བྱས། ད་ག་ནང་བཞིན་ད་ཨ་དྷར་ནམ་བར་བླུགས་ན་ཨ་དྷར་ནམ་བར། ཌ་རའི་ཝིང་ལའི་སེན་སི་བླུགས་ཡ་ཡིན་ན་ཌ་རའི་ཝིང་ལའི་སེན་སི། པཱ་སི་པོར་ཊི་ནམ་བར་བླུགས་དགོས་ན་འདི་ཚོ་ཚང་མ་ཁོ་མ་ནོར་བ་བྱས་བྱས་བླུགས། ཨ་ནི་འདི་བླུགས་ཚར་བའི་རྗེས་ལ་ཡ་འདི་ནང་ལོགས་ད་ཅི་ཨ་རོ་གྱ་སེ་ཏུ་ཨེབ་ནང་ལ་རེད། ད་ག་ནང་བཞིན་ད་ལྟ་ཀོ་ཝིན་ནང་ལོགས་ལ་ད་ག་རང་ཡོད་རེད། སོ་སོའི་འདི་ལ་ཡ་ང་ཚོ་གི་ཨེ་པོའིན་མེན་ཊི་འདི་སི་ཀེ་ཌུལ་བྱས་བྱས་ཁབ་རྒྱག་ཡ་དུས་ཚོད་འདི་ག་དུས་ཁོ་རང་ཚོ་གི་དུས་ཚོད་སྟོང་པ་སྟོན་ཡོང་གི་རེད། འདི་ལ་ཡ་སོ་སོས་བདམས་བྱས། སང་ཉིན་རྒྱབ་དགོས་འདུག་གནངས་ཉིན་རྒྱབ་དགོས་འདུག་གནངས་ཉིན་གྱི་ཞོགས་ཀས་རྒྱབ་ཀྱི་ཡིན་པས། ཉིན་གུང་རྒྱབ་ལ་རྒྱབ་དགོས། འདི་དུས་ཚོད་སྟོང་པ་ཡོད་ན་ཁོ་རང་ཚོ་དུས་ཚོད་སྟོང་པ་འདུག་ཟེར་བྱས་ཕ་གི་ནང་སྟོན་གྱི་འདུག་སོ་སོ་དུས་ཚོད་སོ་སོ་ཁོམ་པ་ཅིག་བྱས་དུས་དུས་ཚོད་འདི་ཏག་ཏག་འདུག་བསམ་ན་སོ་སོ་ཁོམ་པ་དུས་ཚོད་འདི་ནང་ལོགས་ལ་རྟགས་ཅིག་བརྒྱབ། འདི་ནས་Fix Appointments་བྱས་བྱས་མར་རྟགས་བརྒྱབ་བྱས་ན་ད་ག་རང་གིས་འགྲིག་འགྲོ་གི་འདུག་ནི་དུས་ཚོད་སོ་སོ་དུས་ཚོད་རག་པ་དེ་ད་ག་རང་ཕྱིན་བྱས་ནི་ཉེ་འགྲམ་གྱི་ད་གཞུང་གི་སྨན་ཁབ་རྒྱབ་ས་དེ་ཚོ་ལ་ཡ་ཕར་ཕྱིན་པ་འདྲ་བྱས་ན་སོ་སོ་དུས་ཚོད་ཏག་ཏག་རག་རྒྱུ་དེ་འདི་གཞི་བཟུང་འགྲོ་བ་འདྲ་བྱས་ན་ཁབ་རྒྱག་ཡ་མགྱོགས་པ་དང་དཀའ་ངལ་ཉུང་བ་འཕྲད་ཀྱི་འདུག་འདི་ན་ད་ལྟའི་ཆ་ལ་ཡ་རྣམ་པ་ཚོ་ལ་ཞུ་ཡ་ད་ག་རང་ཡིན། ཨ་ནི་ཁ་བརྡ་མུ་མཐུད་ཅིག་མཆོད་རོགས་གནང་། ཕན་ཚུན་བར་ལ་བར་ཐག་མུ་མཐུད་ཅིག་ཉར་རོགས་གནང་། ཨ་ནི་ང་ཚོའི་ངོས་ནས་འབོད་སྐུལ་ཞུ་ཡ་ལ་སྔོན་འགོག་ཁབ་དེ་གང་མང་མང་སྐྱོན་རོགས་གནང་ཟེར་ཞིག་རྩ་བའི་འདོད་མོས་རེད། འདི་སོ་སོའི་དང་བླངས་ངོས་ནས་རྒྱབ་ཡ་ཅིག་རེད། དེ་ཡིན་ནའི་གི་སྔོན་འགོག་འདི་རྒྱབ་པ་འདྲ་ཅིག་ཡིན་ན། དགེ་མཚན་ཆེ་བ་དང་ན་ཚ་ན་ཡ་གི་ཉེན་ཁ་དེ་ཉུང་བ་ཡོད་ཙང་རྣམ་པ་ཚོ་ཐུབ་པ་འདྲ་ཅིག་ཡིན་ན་གང་མང་མང་དེ་སྐྱོན་རོགས་གནང་ཟེར་ཞིག་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།